པ་ལ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡོད་ཕྱིར། རྟགས་མ་གྲུབ་པ། བདེན་མེད་གསར་དུ་སྒྲུབ་བྱེད་ཀྱི་རྟགས་ཡང་དག་ཡོད་པ་ལ་སྒྲུབ་བྱེད་ཀྱི་རིགས་པ་ཡོད་པར་ཐལ། འོ་ལགས་སོ་ཡ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་ཕྱིར། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་ཕྱིར། རེད་ལ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་པར་ཐལ། ཞུ་དོ་ཞུ་དོ་ཞུ་དོ་ཞུ་དོ། ཞུ་དོ་ཞུ་དོ། ཞུ་དོ་ཞུ་དོ། ད་ཡིན་ད། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་རེད། ད་ལྟ་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་དེ་ལ། གཞི་གང་རུང་བ་ཅིག་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་མ་ཡིན་པ། གཞི་གང་ལ་ཡང་མ་གྱུར་པའི་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཅིག་ཡོད་པ། ཡིན་ཕྱིར། གང་འགོག་ལ། ཨོ་ཡ། བདེན་གྲུབ་འགོག་བྱེད་ཀྱི་གསར་དུ་འགོག་བྱེད་ཡིན་དགོས་ལ། རེད་ལ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ལ་གཞི་བུམ་པ་ལྟ་བུའི་ཆོས་ཅན་ཚད་མིན་གང་རུང་བ་ཅིག་བདེན་གྲུབ་གསར་དུ་འགོག་པ་མ་ཡིན་པ། གཞི་དང་མ་འབྲེལ་བའི་སྒོ་ནས་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཅིག་ཡོད་པ། ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ན་གཞི་གང་རུང་བ་ཞིག་གི་གཞི་གང་རུང་བ་ཞིག་བདེན་པར་གྲུབ་པ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་པའི་ཡོད་པའི་རྒྱུ་མཚན་གྱིས། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་པར་ཁས་ལེན་པ། ཡིན་པར་ཐལ། འདོད་ལ། འདོད་ན་བདེན་མེད་ལ་ཡང་དེ་ལྟར་ཡིན་པར་ཐལ། བདེན་མེད་གསར་དུ་སྒྲུབ་པ་ལ་ཡང་དེ་ལྟར་ཆོག་པར་ཐལ། བདེན་གྲུབ་གསར་དུ་འགོག་པ་ལ་དེ་ལྟར་ཆོག་པ་གང་ཞིག་དེ་གཉིས་རིགས་པ་རྣམ་པ་ཀུན་ཏུ་མཚུངས་ཤིང་། མི་མཚུངས་གི་ལ། རྟགས་མ་གྲུབ། ཆི་ག་རེད་ཟེར་གི་ནི་ཁྱོད་གསར་དུ་སྒྲུབ་བྱེད་ཀྱི་རིགས་པ་ཡོད་པ་ལ་ཁྱོད་བསྒྲུབ་བྱ་ཡང་དག་ཡིན་དགོས་གི། འོ་དེ་རེད། ཁྱོད་འགོག་བྱེད་ཀྱི་རིགས་པ་ཡོད་པ་ལ་གཅིག་པ་རེད། ཆི་ག་རེད་ཟེར་གི་ནི་ཁྱོད་དགག་བྱ་ཡིན་ན་དེ་གི་ཆོག་གི། འོ་ཁྱོད་ད་རེད། ད་ཆོག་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 འོ་ཡ། ད་བསྒྲུབ་བྱ་ཡིན་པ་ལ་ཆོས་དང་ཆོས་ཅན་གྱི་ཚོགས་འོ་དེ་ད་འདུག་འདུག་འདུག་ད་ཡིན་ན་ད་ཡིན་ན། བདེན་གྲུབ་ཆོས་ཅན་ཟེར་ན། བདེན་གྲུབ་ཆོས་ཅན་ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་སྟེ། དངོས་མེད་ཡིན་པའི་ཕྱིར་ཞེས་བཀོད་པའི་ཚིག་དངོས་མེད་ཆོས་ཅན། ཡ། བདེན་གྲུབ་ཡོད་པ་འགོག་བྱེད་ཀྱི་རྟགས་དག་ཡིན་པར་ཐལ། ཡིན་ན་ཆོག་ལ། དེ་རེད་བ། རེད་ལ། འོ་ཡིན་ན་དེ་འདྲ་བ་དེ་དེ་འདྲ་བ་དེ། འོ་ལགས་སོ། བདེན་མེད་བདེན་གྲུབ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་ཏེ་དངོས་མེད་ཀྱི་རྟགས་ཀྱིས། བདེན་གྲུབ་དེ་ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་བ་རྟོགས་པ་ལ། བདེན་གྲུབ་མེད་ཡོད་པས་སྟོང་བ་རྟོགས་དགོས་པའི་རྒྱུ་མཚན་གྱིས་ཡིན་པར་ཐལ། མ་རེད་ལ། མ་ཡིན་ན་དེ་ནི་ཡ། བདེན་གྲུབ་རེད་བ་ལ་བདེན་པར་གྲུབ་པ། ཡོད་པ་དང་མེད་པའི་གཞི་མཐུན་འགོག་པ་ལ་དངོས་མེད་ཆོས་ཅན། བདེན་གྲུབ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་ཏེ། ཡིན་ཏེ་ཟེར་དགོས་རེད་ལ། ལགས་སོ་ལགས། བདེན་གྲུབ་དགག་བྱའི་ཆོས་སུ་བཟུང་བས། བདེན་གྲུབ་དགག་བྱའི་ཆོས་སུ་བཞག་པའི་ཟེར་དགོས་འདྲ་ལ། རེད། བདེན་གྲུབ་བདེན་གྲུབ་འདི་ལ་བདེན་པར་གྲུབ་པ་ཆོས་ཅན་ཟེར་རོ། ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་སྟེ། ཞེས་བཀོད་པའི་ཚིག་དངོས་མེད་ཆོས་ཅན། འོ་ལགས་སོ་ཡ། བདེན་གྲུབ་ཡོད་པ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། ཡིན་པའི་ཕྱིར།